གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། བོད་ཀྱི་སྐད་ཡིག་གི་གནས་བབ། རིན་ཐང་། མྱུར་སྐྱོབ་བྱེད་ཕྱོགས་བཅས་ཀྱི་སྐོར་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི། ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ལས་འཕར་ཀུན་དགའ་བཀྲ་ཤིས་ལགས་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། ཐོག་མར་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གི་གནས་བབ་སྐོར་ལ་བཀའ་སློབ་ཕེབས་པ་ནས་ཟུར་འདོན་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པས། བོད་དུ་རྒྱ་མིས་ཤང་དང་ཆུས་ཟེར་བ་སོགས་བོད་ཀྱི་མིང་ཚིག་མང་པོ་རྒྱ་སྐད་དུ་བསྒྱུར་ཟིན་ཅིང་། དེ་དག་རྒྱ་ཆེར་བཏང་དུས་ཉེན་ཁ་ཆེན་པོར་སླེབས། བོད་ལ་རྒྱ་མིས་མགོ་རྡུང་གཉའ་གནོན། ཐ་ན་དངུལ་རྩིས་ཚུན་ཆད་རྒྱ་སྐད་སྤྱོད་དུ་བཅུག་ནས་བོད་སྐད་བོད་ཡིག་ཉམས་རྒུད་ཅི་ཆེ་གཏོང་བའི་གནས་སྐབས་སུ། འདི་ཕྱོགས་སུ་རང་གི་སྐད་ཡིག་ལ་བདག་གཅེས་བྱ་རྒྱུའི་འོས་བབ་ཡོད་པ་ཚོས་དབྱིན་སྐད་དང་ཧིན་སྐད་ཕྲན་བུ་ཤེས་པ་རྒྱུ་མཚན་དུ་བྱས་ཏེ། བོད་སྐད་བོད་ཡིག་ལ་མཐོང་ཆུང་བྱས་ན་ག་འདྲ་ཞིག་ཡོང་བ་འདུག་གམ། ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་རེད། སོང་ཙང་བཀའ་འདྲི་ལགས་འདི་ཀུན་དགའ་ལགས་འདི་ཡང་དགོངས་དོན་སྙིང་བསྡུས་ཤིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་འདི་ད་ལྟ་འདི་ནས་སྐུ་མདུན་གྱིས་ད་སྐད་ཡིག་འདི་གལ་ཆེའི་རང་བཞིན་བཀའ་སློབ་དུམ་བུ་གཅིག་ཚུར་ཟུར་འདོན་གནང་འདུག་ཨ། ལགས་རེད། ད་གཞི་རྩའི་སྐྱབས་མགོན་རིན་པོ་ཆེ་གིས་ག་པར་ཆོས་གནང་བ་ཡིན་ནའི་ལས། ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ད་ཞེ་པོ་ཅིག་བཀའ་གནང་གི་ཡོད་རེད་པ། ལགས་རེད། ལྷག་པར་དུ་ད་ཉེ་བའི་ལོ་ལྔ་དྲུག་ཅིག་གི་ནང་ལོགས་ལ་ཡ་ད་རྒྱ་གར་ས་ཐོག་རེད། ཨ་ནི་ལྷག་པར་དུ་ཨ་རིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་བོད་པ་མཇལ་འཕྲད་གནང་བའི་སྐབས་ལ་ད་གསུང་ཡག་གི་དོན་དག་ནང་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ཚོའི་ད་གཞོན་སྐྱེས་མི་རབས་ཚོ་ལ་ཡ་བོད་ཀྱི་སྐད་ཡིག་གི་རིན་ཐང་དེ་ངོ་ཤེས་པ་དགོས་ཀྱི་འདུག་ལྷག་པར་དུ་ག་རེ་ཟེར་ན་ད་ལྟ་བོད་ནང་ལོགས་ལ་ཡ་ད་སྐད་ཡིག་ཐོག་ལ་ཡ་ཞེ་པོ་ཅིག་དམ་དྲག་ཡོད་རེད་པ། བྱེད་དགོས་བསམ་ནའི་བྱེད་སའི་ཁོར་ཡུག་གང་ཡང་ཡོད་མ་རེད་པ། ད་དཔེར་ན་ཨ་རི་ལྟ་བུའི་དཔེར་ན་བྱང་ཨ་རི་ལྟ་བུའི་ས་ཆ་ཡིན་པ་ཡིན་ན་ག་རེ་བྱས་ནའི་སོ་སོ་ལ་ཡ་བྱེད་ཡག་དེ་རང་དབང་ཡོད་པ་ཡིན་དུས་ཨ་ནི་འདིའི་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་འདུག་ཟེར་ད་བར་ལམ་ཞེ་པོ་ཅིག་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ལགས་རེད། བོད་དང་ད་རང་དབང་ལུང་པའི་ནང་ཡོད་པའི་གནས་བབ་དེ་ཏན་ཏན་ཁག་ཁག་ཆགས་བསྡད་ཡོད་རེད། སོང་ཙང་ད་བོད་ནང་ལ་བོད་ཀྱི་སྐད་ཡིག་གི་གནས་བབ་དེ་ད་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་ཟེར་ཏེ་ཚང་མས་ཐུགས་འཚབ་ཞེ་པོ་ཅིག་གནང་གི་ཡོད་རེད། ལྷག་པར་དུ་ད་ཀུན་དགའ་ལགས་བོད་ནང་ལ་སྐུ་ཡོན་བཞེས་ད་ག་ནང་བཞིན་བཙན་བྱོལ་ནང་ལ་ཕྱག་ལས་གནང་ཡོད་རེད། དེ་འདྲ་ཡིན་དུས་ད་བོད་ཀྱི་གནས་བབ་དེ་ཐུགས་རྒྱུས་ཡག་པོ་ཡོད་སོང་ཙང་བོད་ནང་ལ་སྐད་ཡིག་གི་གནས་བབ་ར་དེ་ད་ཧ་ཅང་གི་ཐབས་སྡུག་པོ་ར་ཆགས་བསྡད་ཡོད་རེད། ཡང་ཅིག་གནས་བབ་དེ་ད་ད་ལྟའི་ཆ་ལ་ད་དུང་ཡིན་ན་ཡང་ད་དཔེ་དེ་ཙམ་གྱི་བློ་འཚབ་སྐྱེ་འོས་པ་མ་ཡིན་པའི་གནས་བབ་ཅིག་ལ་འགྲེལ་བརྗོད་གནང་གི་ཡོད་ན་དེ་དགོངས་ཚུལ་ག་རེ་ཡོད་ན། ལགས། ད་འདི་ད་ལྟ་གནས་སྟངས་ཞེ་པོ་ཅིག་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད། ལགས་རེད། ཐབས་སྐྱོ་པོ་ཆགས་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་གི་སྲིད་ཇུས་ཁོ་རའི་ཐོག་ནས་བོད་སྐད་བོད་ཡིག་འདི་བེད་སྤྱོད་མང་པོ་མེད་པ་བཟོ་གི་ཡོད་རེད་པ། ལགས་རེད། དཔེར་ན་ལས་ཁུངས་ཁག་ལ་ཡང་སྙན་ཞུ་བརྒྱབ་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱ་ཡིག་ནང་རྒྱབ་དགོས་རེད་མི་ཤེས། བོད་སྐད་ནང་རྒྱབ་ས་གང་ཡང་ཡོད་མ་རེད། བོད་ཀྱི་ས་ཆ་མང་ཆེ་ལ་ཡ། ད་ཉེ་བའི་ཆར་ལ་ཡ་ག་རེ་ཟེར་ན་སྤྱི་ཟླ་3པའི་ནང་ལ་ཡ་རྒྱ་ནག་ལ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཁོང་ཚོས་ལོ་ལྔ་ཚན་གྱི་འཆར་གཞི་13ཟེར་ཞིག་གཏན་འབེབས་བྱས་ཡོད་རེད། ལོ་ལྔ་ཚན་གྱི་འཆར་གཞི་13ནང་ལོགས་ལ་ཡ་རྒྱ་ནག་དབུས་གཞུང་ཤེས་རིག་ལས་ཁུངས་ཀྱིས་ཁྱབ་བསྒྲགས་བྱེད་ཡ་ལ་ཡ། མ་འོངས་པར་བོད་སྐད་བེད་སྤྱོད། རྒྱ་སྐད་ད་ག་ཙམ་བེད་སྤྱོད་མེད་པའི་གྲངས་ཉུང་མི་རིགས་ས་ཁུལ་ལ་ཡ་རྒྱ་ནག་གི་སྤྱི་སྐད་ཡོད་རེད་པ། ད་སྤྱི་སྐད་ཟེར་དུས་རྒྱ་སྐད་རང་རེད། སྤྱི་སྐད་འདི་དར་ཁྱབ་ཤུགས་ཆེར་གཏང་དགོས་རེད། བྱས་རྗེས་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་ཡ་སྲུང་སྐྱོབ་ཐོག་ལ་སྐད་བཤད་མཁན་གཅིག་གཉིས་ཡོད་པ་ཡིན་ན་འདི་གས་དམ་དྲག་བྱེད་ཡ། དཔེར་ན་ད་ལྟ་སྐྱེ་རྒུ་མདོ་ཁུལ་གྱི་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན། བོད་སྐད་བོད་ཡིག་གི་དོན་དག་ལ་སྐད་ཆ་བཤད་ནས་ད་དམ་དྲག་འོག་ལ་གནས་བསྡད་ཡོད་རེད་པ། བྱས་ཙང་བོད་ནང་ལ་ཡ་འདི་ཞེ་པོ་ཅིག་གི་བློ་འཚབ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་དེ་དང་མཉམ་དུ་ང་ཚོ་ཡང་གཟིགས་ཐུབ་དགོས་ཡ་ཅིག་ག་རེ་རེད་ཟེར་ན། བོད་ནང་ལོགས་ད་ག་ཙམ་སྐུ་ངལ་ཡོད་རེད་དེ་ལས་བོད་ནང་ལོགས་མི་རབས་དང་ལྷག་པར་དུ་གཞོན་སྐྱེས་མི་རབས་ཚོས་བོད་སྐད་བོད་ཡིག་ལ་དོ་སྣང་དང་ཤུགས་རྒྱག་ཡ་ཡོད་རེད་པ། འདི་ང་ཚོ་ཡང་སྤོབས་པ་སྐྱེ་དགོས་ཡ་ཆགས་བསྡད་ཡོད་རེད། ལགས་རེད། དེ་ནི་ཀུན་དགའ་ལགས་བཀའ་གནང་བ་གཞིར་བཟུང་རྩ་བའི་བོད་ནང་ལ་ད་མཐོ་རིམ་སློབ་གྲྭ་ཕྱིན་པ་ཡིན་ནའི་གང་ལྟར་མེན་ཌ་རིན་རྒྱ་སྐད་སྤྱི་སྐད་དེ་ད་ག་རང་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་བོད་ཡིག་ཐོག་ནས་ཡང་སློབ་སྦྱོང་བྱ་རྒྱུའི་གོ་སྐབས་དེ་མེད་པ་བྱས། ལགས་རེད། ལས་རིགས་གཅིག་གི་ནང་ལ་འཛུལ་བ་ཡིན་པ་ཡིན་ན་ཡང་ད་གང་ལྟར་རྒྱ་ཡིག་བེད་སྤྱོད་མ་བཏང་བར་བོད་ཡིག་ཐོག་ནས་འགྲོ་ས་མེད་པ་བྱས། དེ་རེད། དེ་དེ་བཞིན་བྱས་རྗེས་ད་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་ནང་ལ་ལས་ཀ་ཅིག་འཚོལ་ག་ཕྱིན་པ་ཡིན་ནའི་རྒྱ་ཡིག་བྱས་ཡོང་དུས་ཨ་ནི་འཚོ་བའི་མདུན་ལམ་ཚང་མ་ལོག་རྒྱ་ཡིག་བརྒྱུད་བྱས་འགྲོ་དགོས་དུས་ད་རང་བཞིན་གྱིས་ད་བོད་སྐད་དེ་ཉམས་ཆག་འགྲོ་ཡ་དེ། དེ་རེད། ད་རང་བཞིན་བཟོ་ཆགས་བསྡད་ཡོད་རེད་པ། དེ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་དེ་ད་ཏན་ཏན་འགྲིག་གི་མ་རེད་པ། དཔེར་ན་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལ་གནས་སྟངས་དེ་གང་ལེགས་ཡོད་རེད་པ། ལགས་རེད། ལགས་རེད། ཨ་ནི་དགོན་སྡེ་ཁག་དང་དེ་ཚོའི་ནང་ལ་ད་དངོས་གནས་ཅིག་བོད་པའི་གཅིག་ནས་སྐད་ཡིག་རེད། ད་སྐད་ཡིག་དེ་དང་འབྲེལ་བའི་ད་ཆོས་དང་རིག་གཞུང་དེ་ཚོ་དངོས་གནས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཞེ་པོ་བྱུང་བསྡད་ཡོད་རེད། ལགས་རེད། གཞི་རྩའི་ད་59ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་བོད་མི་ཚོ་བཙན་བྱོལ་ལ་ཡ་མ་འཁྱར་ཀ་མེད་ཆགས་པ་རེད་པ། ལགས་རེད། ད་དེ་ནས་ད་ལྟ་བར་དུ་ལོ་58་59འགྲོ་གི་ཡོད་རེད། དང་པོ་སླེབས་པའི་སྐབས་ལ་ཡ་ ངོ་ཤེས་པ་དེ་ས་དང་གནམ་མི་ཤེས་ཡོད་མ་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་གདན་ས་ཁག་དེ་གས་དེ་ད་ཆོས་ཀྱི་ནང་ཆོས་ཀྱི་སློབ་གཉེར་བྱེད་སའི་བསྟི་གནས་ཆགས་བསྡད་ཡོད་རེད་ལ། དེའི་ནང་ནས་ཡར་ཐོན་བྱས་ད་སྤྱི་ཚོགས་ཐོག་ལ་ཞབས་ཕྱི་ཞུ་མཁན་དེ་ད་གྲངས་ཀ་དེ་ཧ་ལས་པའི་མང་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ང་ཚོ་ག་རེ་རེད་ཟེར་ན། བཙན་བྱོལ་ནང་ལོགས་ལ་ཡང་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། ཡང་སེམས་འཚབ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ཡག་ག་དེ་མཐོང་ག་ཞིག་ལ་ཞན་ཆ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཨ་རིས་གཙོས་པའི་བྱང་ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡང་ད་བོད་པ་དེ་མི་འབོར་མང་པོ་མ་རེད། མི་འབོར་ཡོད་པ་དེ་གས་དེ་ཁ་ཐོར་གཞིས་ཆགས་ལྟ་བུ་བྱས་ཁ་ཐོར་གནས་ཏེ། ཨ་ནི་ཕྲུ་གུ་ཚོ་ཡིན་པ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ཕྱི་རྒྱལ་སློབ་གྲྭར་འགྲོ་བསྡད་དུས་བོད་སྐད་བོད་ཡིག་དེ་ཐོག་ལ་ཉེན་ཁ་ཡོད་རེད། དེའི་ཉེན་ཁ་ཡོད་དུས་ད་སྔ་རྗེས་བཀའ་བསྡུར་མང་པོ་གནང་ནས་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་སྣེ་ཁྲིད་གནང་རྗེས་ད་ད་ལྟ་ག་རེ་ཟེར་ན། སྤྱི་མཐུན་ཚོགས་པ་ཁག་30་ཐམ་པ་ཡོད་པའི་ནང་ནས་20་ཙམ་ཞིག་ནང་ལོགས་ལ་ཡ་རེས་གཟའ་ཉི་མའི་སྐད་ཡིག་སློབ་གྲྭ་ཟེར་བཙུགས་ཡོད་རེད། ད་འདི་ཞེ་པོ་ཅིག་འདང་གི་ཡོད་རེད་ཟེར་ན་འདང་གི་ཡོད་མ་རེད་དེ། ཡིན་ནའི་ང་ཚོ་ག་འདྲས་སེ་དགོངས་པ་བཞེས་དགོས་རེད་ཟེར་ན། ཡོད་པ་དང་མེད་པ་བྱས་པ་ཡིན་ན་འདི་ཡོད་པ་ཡག་ག་ཆགས་བསྡད་ཡོད་རེད། ད་ལོ་དཔེར་ན་འདི་ད་ལོ་རང་ག་རེ་ཟེར་ན་ཤེས་རིག་ལས་ཁུངས་ནས་ཐུགས་འགན་བཞེས་བྱས་དཔེར་ན་བྱང་ཨ་རིའི་ནུབ་ཕྱོགས་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་མཁན་སྤུ་གུ་ལ་གཞིགས་བྱས་ཨ་ནི་སྔོན་འགྲོ་འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་སློབ་དེབ་དེ་བཏོན་ཚར་རེད། ད་གསུམ་པ་བཞི་པ་ལྔ་པ་དེ་ད་དུང་པར་སྐྲུན་གནང་གི་ཡོད་རེད། བྱས་ཙང་འདིས་ཕན་ཐོགས་ག་ལ་གང་འཚམ་ཡོད་རེད་དེ། ཡིན་ནའི་འདིས་མ་འདང་བྱས་ད་གནད་འགག་ཆེ་ཤོས་གཅིག་ང་རང་སྒེར་གྱི་མྱོང་ཚོར་ཐོག་ནས་ཞུས་པ་ཡིན་ན། ཕ་མ་སོ་སོས་འགན་འཁྱེར་བྱས་དུས་ཚོད་བཏང་གནང་དགོས་ཞོར་བ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་རེད་མ་གཏོགས་སློབ་གྲྭ་གཅིག་པོ་ལ་རེ་བ་བཅོལ་བ་ཡིན་ན་ཡོང་གི་མ་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་སེམས་ཤུགས་བསྐྱེད་བྱས་རེད་བ། བོད་ནང་ལ་ད་ག་ཚོད་སྐུ་ངལ་ཡོད་རེད་དེ། སྐད་ཡིག་ཐོག་ལ་ད་ག་ཚོད་ཤུགས་རྒྱག་གི་ཡོད་དུས་ང་ཚོ་འདི་ལ་ཡང་སྐད་ཡིག་གཏོར་བཤིག་བཏང་མཁན་གང་ཡང་ཡོད་མ་རེད་བ། གང་ནས་སྐད་ཡིག་སྲུང་སྐྱོབ་བྱེད་མ་ཆོག་ཟེར་ལབ་མཁན་མེད་དུས་རང་དབང་ལུང་པའི་ནང་ལ་གོ་སྐབས་དེ་ཟིན་བྱས་ཤུགས་སྐྱོན་གནང་དགོས་དེ་ད་ལྟའི་ང་ཚོའི་མི་རབས་ཀྱི་ལས་འགན་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ལགས་རེད། ཀུན་དགའ་ལགས། ད་ལྟ་ད་ངས་དྲི་བ་མཐའ་མ་ཞུ་ཡས་ཀྱི་མྱུར་སྐྱོབ་སྐོར་དེ་མང་དག་གསུངས་སོང་། ད་མྱུར་སྐྱོབ་གསུངས་པ་ཡིན་ནའི་རེད། བོད་ཀྱི་སྐད་ཡིག་དེ་ད་མི་ཉམས་རྒྱུན་འཛིན་གནང་ཕྱོགས་དེ་ག་ལ་གང་འཚམ་ཅིག་ལྷག་པར་དུ་བྱང་ཨ་རིའི་ནང་གནང་ཕྱོགས་དེ་གསུངས་འདུག་ལགས་རེད། ད་དེ་ངས་ཅིག་བོད་ཀྱི་སྐད་ཡིག་གི་རིན་ཐང་འདི་ཡང་མཁས་དབང་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་པ་ཅིག་ལུང་འདྲེན་ཞུ་གི་ཡིན། ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་སྐད་ཡིག་ནི་བོད་མིའི་ཆོས་དང་རིག་གཞུང་གི་རྟེན་གཞི་གཅིག་པུ་ཡིན་པ་མ་ཟད། སྐད་ཡིག་རིག་པའི་གཞུང་ལུགས་ཙམ་གྱི་སྒོ་ནས་བལྟས་ཀྱང་། འཛམ་གླིང་འདིའི་གྲགས་ཅན་གྱི་སྐད་ཡིག་གང་ལའང་འགྲན་བཟོད་པའི་སྐད་ཡིག་ཁྱད་པར་ཅན་ཞིག་ཡིན། དེས་ན་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་དར་སྤེལ་བྱེད་ཐབས་བཟང་ཤོས་ནི་འདས་པའི་མི་ལོ་1350་ནས་60་ལྷག་གི་རིང་དར་འཕེལ་བྱུང་བའི་སྐད་ཡིག་གི་སྒྲོམ་གཞི་དེ་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། ད་བར་བོད་སྐད་དུ་གཅིག་གྱུར་གཏན་འབེབས་མ་བྱུང་བའི་དེང་རབས་རིག་པའི་ཐ་སྙད་རྣམས་བོད་སྐད་དུ་གཏན་ལ་ཕབ་སྟེ་བཀོལ་སྤྱོད་བྱ་རྒྱུ་དེ་ཉིད་ཡིན་པ་ཀུན་གསལ་ཡིན་ཞེས་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་གནང་བཞག་སོང་ཙང་། ད་འདི་ཟམ་གདོང་རིན་པོ་ཆེས་བཀའ་གནང་དུས་ད་བོད་ཀྱི་སྐད་ཡིག་འདི་འཛམ་གླིང་ནང་ལ་ད་སྐད་ཡིག་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་དེ་ཡིན་ཞེས་ཀྱང་གསུངས་པ་ཡིན་ན་ཡང་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་བཀའ་གནང་འདུག་ག་ལགས། ད་ག་རང་། ད་འདི་ཟམ་གདོང་རིན་པོ་ཆེ་གིས་བཀའ་གནང་ལ་སྐྱབས་མགོན་རིན་པོ་ཆེ་ད་ག་རང་བཀའ་གནང་དགོས་རེད། ག་རེ་རེད་ཟེར་ན། བོད་པའི་སྐད་ཡིག་འདི་ད་ལྟ་འདི་འདྲས་ཀྱི་གལ་ཆེན་པོ་རེད་ཟེར་བའི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་དེ་ཤག་ད་འཛམ་བུ་གླིང་འདི་དང་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ཁྱོན་ཡོངས་ལ་ཡ་དགོས་མཁོ་ཆེན་པོ་ཡོད་པའི་མིའི་བསམ་བློའི་རྣམ་གཞག་ཅིག་ཡོད་རེད་པ། ད་འདི་ཁུངས་གཏུགས་པ་ཡིན་ན་དཔལ་ནཱ་ལེནྡྲ་གི་བརྒྱུད་པའི་ནང་པའི་ཆོས་དེ། བོད་ཀྱི་སངས་རྒྱས་པའི་ཆོས་དེ་འགྲེལ་བཤད་རྒྱག་དགོས་བྱུང་ན་ཆ་ཚང་ཞིག་འགྲེལ་བཤད་བརྒྱབ་པ་ལ་ཧ་ལམ་བོད་ཀྱི་སྐད་ཡིག་ནང་མི་ཞིག་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་པ། ད་ག་ནང་ལྟར་གྱི་བོད་ཀྱི་ལོ་རྒྱུས་ཆ་བཞག་པ་ཡིན་ནའི་བོད་ཀྱི་སྐད་ཡིག་ནང་ལ་ཡང་སྦྱང་མཁན་ཡིན་ན་ཆ་ཚང་ཞིག་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་སྐད་ཡིག་གི་གནས་བབ་རེད་པ་འདི་ད་ལྟ་དེ་རིན་པོ་ཆེས་བཀའ་གནང་གནང་རེད། ད་གང་ལྟར་བོད་ཀྱི་སྐད་ཡིག་ལོ་རྒྱུས་ཆ་བཞག་པ་ཡིན་ན་ལོ་ངོ་1300་ལྷག་ཙམ་1400་མ་ཟིན་ཙམ་ཡོད་རེད། ད་འདི་གས་འདི་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོ་བོད་མི་རིགས་ཀྱིས་མ་བྱས་པ་ཡིན་ན་གཞན་དག་སུ་གཅིག་གིས་བྱེད་མཁན་ཡོད་མ་རེད་པ། བྱས་ཙང་དེ་དང་ཆབས་ཅིག་ཏུ་སྔ་མོ་ཡོད་པའི་སྐད་ཡིག་བདག་པོ་བརྒྱབ་པའི་ཐོག་ནས་ད་དེང་དུས་ཀྱི་ཤེས་ཡོན་ཅན་མང་པོ་ཞིག་ཡོད་དུས་སོ་སོའི་སྐད་ཡིག་དེ་ཡག་པོ་ཅིག་ཤེས་པ་ཡིན་ན་དེང་རབས་ཚན་རིག་དང་དཔལ་འབྱོར་རིག་པའི་ནང་གི་ཐ་སྙད་མ་འདང་དེ་གས་དེ་བོད་ཡིག་ནང་ལ་བསྒྱུར་བྱས་མཉམ་དུ་ད་བཀོལ་སྤྱོད་དེ་ཁོ་བེད་སྤྱོད་གནང་ཐུབ་པ་ཡིན་ན་མ་འོངས་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡང་ཡོད་རེད་ཞེས་ད་རིན་པོ་ཆེས་རྡོག་རྡོག་བཀའ་གནང་ཡ་འདི་རེད་པ། བྱས་ཙང་འདི་ཡིན་དུས་ད་ད་ལྟ་མཁས་དབང་རྣམ་པ་དང་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་འདི་གས་འདི་ད་ང་ཚོ་ཡིག་ཐོག་ལ་ཡང་མཇལ་ཡོད་རེད། ད་གལ་ཆེ་ཤོས་ག་རེ་ཟེར་ན་ང་རང་ཚོ་བོད་པ་མི་རེ་ངོ་རེའི་ངོས་ནས་འདི་གས་འདི་གནད་འགག་དེ་ཤེས་བྱས་ལག་ལེན་ཐོག་ལ་བསྐྱོད་ཐུབ་ཡ་དང་། ལྷག་པར་དུ་ད་ལོ་50 60 70་སླེབས་པའི་ཕ་མ་ཚོས་སོ་སོའི་སྤུ་གུ་ལ་ཡང་དེའི་གལ་ཆེའི་རང་བཞིན་དུས་རྒྱུན་དུ་བསམ་བློའི་ནང་བཅུག་དགོས་པ་ཧ་ཅང་གལ་ཆེན་པོ་རེད། ལགས་རེད། ད་ལྟ་ཟམ་གདོང་རིན་པོ་ཆེ་གིས་བཀའ་གནང་བ་ཞིག་གསུངས། རྩ་བའི་བོད་པའི་སྐད་ཡིག་འདི་བེད་སྤྱོད་བཏང་མཁན་བྱེ་བ་དྲུག་ཙམ་ཡོད། འདི་བཀའ་གནང་བཞག་འདི་བཀའ་གནང་གི་རྒྱུ་མཚན་གཙོ་བོ་རེད། འདི་ད་ད་ལྟ་བོད་ཀྱི་སྐད་ཡིག་འདི་བེད་སྤྱོད་གཏོང་མཁན་བོད་མི་འདི་གཅིག་ཡོད་རེད། འབྲུག་གཅིག་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་གཅིག་གི་ནུབ་ལ་དྭགས་ ཤར་ལ་དྭགས་ནུབ་ལ་དྭགས་ནས་ཤར་ཨ་ནི་འབྲས་ལྗོངས་བར་དུ་བོད་ཀྱི་སྐད་ཡིག་འདི་བེད་སྤྱོད་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་བལ་ཡུལ་ནང་ལ་ག་ལ་གང་འཚམ་བཏང་གི་ཡོད་སོང་ཙང་ད་མང་དག་ཅིག་ཡོད་པ་ཞིག་རྒྱ་གར་གྱི་མཐོ་སློབ་ཁང་14་ནང་ལ་བོད་ཡིག་སློབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ནང་པའི་ཆོས་ཀྱི་རིན་ཐང་དེ་ཐེག་པ་གསུམ་དང་རྒྱུད་སྡེ་བཞིའི་གི་རྣམ་གཞག་ཡོངས་རྫོགས་པ་དེ་ཆ་ཚང་བ་ཡོད་པ་དེ་ཨ་ནི་བོད་པའི་སྐད་ཡིག་གཅིག་པུ་ནང་མ་གཏོགས་མེད། ད་དཔེར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་ཆ་མཚོན་པ་ཡིན་ནའི་བཀའ་འགྱུར་པོ་ཏི་100་ལྷག་ཙམ་ཅིག་ཡོད་རེད། བསྟན་འགྱུར་པོ་ཏི་200་ཙམ་ཡོད་རེད། ད་གང་ལྟར་འདི་གས་ཚང་མ་པོ་ཏི་300་ལྷག་ཙམ་འདི་ཆ་ཚང་ང་འདི་ད་བོད་ཀྱི་སྐད་ཡིག་ནང་ཡོད་རེད་མ་གཏོགས་དེ་མིན་མེད་པ་དེ་ཚང་མས་ཀུན་གསལ་རེད་ཅེས་རེད་བ། ལགས་རེད། ད་དེ་ནས་ངས་དྲི་བ་ཐ་མ་ཞུ་ཡས་དེ་ད་ང་ཚོས་འདི་མི་ཉམས་རྒྱུན་འཛིན་གནང་ཕྱོགས་དེའི་ཐད་ལ་ཡང་ཀུན་དགའ་ལགས་ཀྱིས་དཔེར་ན་དེ་བཞིན་གོང་དུ་འགྲེལ་བརྗོད་བྱ་ང་རིགས་ནང་གནང་ཕྱོགས་དེ་ཚོ་གསུངས་སོང་ལ་ཡང་དེ་མིན་འཕར་མ་ག་རེ་གསུང་ཡས་ཡོད། དེ་ན་ངས་འདི་ད་ང་ཚོ་བྱང་ཨ་རི་ནང་རང་དབང་ལུང་པའི་ནང་བྱས་པ་ཡིན་ན་ང་ཚོ་སློབ་དེབ་འདི་གའི་གཞི་ལ་བཞག་པའི་ཐོག་ནས་རྒྱུན་དུ་རེས་གཟའ་སྤེན་པ་ཉི་མའི་སློབ་སྦྱོང་འདི་བྱེད་ཡ་བྱས། འདི་སྒང་ལ་ཕ་མས་འགན་འཁྱེར་བ། ད་བོད་ནང་ལོགས་ཡིན་པ་ཡིན་ན་སྐུ་ངལ་ཡོད་རེད་དེ་ལས་བོད་ནང་ལོགས་ཡོད་པའི་ཤེས་རིག་ལས་ཁུངས་ནང་ལ་ཡོད་པའི་ལས་བྱེད་པ་དེ་ཚོས་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་འགན་བཞེས་དགོས་པ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལགས་ལགས་སོ། བོད་ཀྱི་སྐད་ཡིག་གི་གནས་བབ་དང་རིན་ཐང་། ཨ་ནི་མྱུར་སྐྱོབ་བྱེད་ཕྱོགས་ལ་སོགས་པའི་ད་གནད་དོན་གལ་ཆེ་གསུམ་གྱི་ཐོག་ལ་དེ་རིང་ངས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ལས་འཕར་དང་འདི་ག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ལ་བཀའ་འདྲི་ཞུས་ནས་ལས་རིམ་འདི་ད་ག་མཇུག་བསྡོམས་ཞུས་པ་ཡིན། ཀུན་དགའ་བཀྲ་ཤིས་ལགས་ཀྱིས་ཨ་ནི་ཐུགས་བྲེལ་ཡོད་བཞིན་དུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། ལགས།